ད་བདུན་པ་རིགས་འདུས་ཚ་བསྲེགས་བཟོ་བའི་ལག་ལེན། བདུན་པ་རིགས་འདུས་ཚ་བསྲེགས་དྲང་སྲོང་ལུགས། བྱང་ཚ་ལྷད་མེད་ཕོར་གང་ཁྱོར་བ་གང་། སྤྱན་རས་གཟིགས་ལུགས་ཚ་བསྲེགས་ཁྱོར་བ་གང་། སྣ་ཚོགས་ཚ་རེག་བཏུས་པ་དེ་དང་མཉམ། འབྲོང་གཡག་དར་མའི་རྭ་དང་པྲི་ཡང་ཀུ། ལ་ཚ་གསུམ་དང་བམ་པོ་འབྲས་བུ་གསུམ། ཆ་མཉམ་སྦྱར་བའི་ཕྱེ་མ་ཕོར་གང་དང་། བཅོམ། ཕྱི་པགས་བཤུས་ལ་ཉི་མར་བསྐམས་ཏེ། མཚན་མོ་གཏུམས་ལ་གོས་ཀྱིས་བཀབ་ཅིང་བསྙལ་བ། ཚ་ལངས་ནས་བ་ཚྭ་དཀར་པོ་ཆགས་པ། ལྕེ་ལ་རེག་མི་བཟོད་པ་ཡོང་། སྐྱུམ་སྐེམ་ཀུན་ལ་ལག་ལེན་འདི་ལྟར་དགོས། སྐྱུམ་དཀར་ཚ་སྐམ་དབྱི་མོང་ལོ་མ་སྐམ་པོ་གཉིས་ཁྱོར་བ་རེ་བཅས་བསྡོམས་ལ། བ་ཞོ་ནི་ཉིས་འགྱུར་ལ་བསྡུས་ཁྲོ་ཕུར་སྔར་ལྟར་བསྲེགས། དཀར་བུར་སྦྲང་གསུམ་ཉིས་གསུམ་སྦྱར་རྟ་བཅས། བཏང་བས་སྐྲན་རིགས་མ་ལུས་མྱུར་དུ་ཞིག། སྦྱོར་བ་གང་ལ་སྦྱར་ཡང་གཙོ་བོར་འགྱུར་ཞེས་པ་སྟེ། བདུན་པ་རིགས་འདུས་ཚ་བསྲེགས་དྲང་སྲོང་ལུགས་ཞེས་གསུངས་ཀྱང་ཚ་བསྲེགས་རིགས་གསུམ་མགོན་པོ། རིགས་གསུམ་ཀུན་འདུས་ནི། གཙོ་བོ་བྱང་ཚ་ལྷད་མེད་ཕོར་གང་དང་ཁྱོར་བ་གང་སྟེ་ཁྱོར་བ་གསུམ་མམ། ཡང་ན་ཕོར་གང་དང་ཕྱེད་ཀ་བཅས་གང་བྱས་ཀྱང་དོན་གཅིག་པས། དེ་ཉིད་རྨང་གཞི་བྱས་པ་ལ་གོང་གི་སྤྱན་རས་གཟིགས་ལུགས་ཀྱི་ཚ་བསྲེགས་ཁྱོར་བ་གང་དང་། རྒྱ་ཚ་སོགས་ཚ་བསྲེགས་སྣ་ཚོགས་བསྡུས་པ་ཁྱོར་བ་གང་། འབྲོང་གཡག་དར་མའི་རྭ་དང་པྲི་ཡང་ཀུ། སྒ་ཇ། པི་པི་ལིང་། ཕོ་བ་རི། བམ་པོ། ཨ་རུ་ར། བ་རུ་ར། སྐྱུ་རུ་ར་བཅས། ཆ་མཉམ་སྦྱར་བའི་ཕྱེ་མ་ཕོར་གང་དང་། སྐྱུམ་དཀར་སྡོང་པོ་ཕྱི་པགས་བཤུས་ལ་ཉི་མར་ཚ་སྐམ་བྱས་ཏེ་མཚན་མོ་གཏུམས་ལ་གོས་ཀྱིས་བཀབ་ཅིང་བསྙལ་བ། ཚ་ལངས་ནས་བ་ཚྭ་དཀར་པོ་ཆགས་པ། ལྕེ་ལ་རེག་མི་བཟོད་པ་ཁྱོར་བ་གང་དང་། དབྱི་མོང་དཀར་པོའི་ལོ་མ་ཁྱོར་བ་གང་བཅས་བསྡོམས་ལ། དེ་དག་ཐམས་ཅད་ཀྱི་ཉིས་འགྱུར་གྱི་བ་ཞོ་སྦྱར་ལ། བསྡུས་པས་ཁྲོ་ཕུར་སོང་བ་གོང་གི་ཚ་བསྲེགས་ཆེ་འབྲིང་ལྟར་བསྲེགས། རླུང་ཤས་ཆེ་ན་བུ་རམ་དང་མཁྲིས་ཤས་ཆེ་ན་ཀ་ར། བད་ཀན་ཤས་ཆེ་ན་སྦྲང་རྩི་བཅས་ཉིས་གསུམ་རང་རང་གི་རྟགས་དང་སྦྱར་ནས་བཏང་བས་སྐྲན་རིགས་མ་ལུས་པ་མྱུར་དུ་ཞིག་པར་བྱེད་པ་དང་། སྐྲན་བཤིག་གི་སྦྱོར་བ་གཞན་གང་ལ་སྦྱར་ཡང་གཙོ་བོར་གྱུར་པའོ་ཞེས་སོ། ད་དེའི་ཡན་ཆོད་དེ། ཚ་བསྲེགས། བཟོ་ཚ་ཐམས་ཅད་ཀྱི་ལག་ལེན། ད་ཚ་བསྲེགས་འདུས་པ་གི་བཟོ་ཚ་དང་དེ་ནས་ང་ཚོ་གི་ད་ཞོར་དུ་དེ་ན་ཚ་རེག་ངོས་འཛིན་དེ་སོགས་ལ་སོགས་པ། དེ་ནས་བཟོ་ཡི་ནང་ནས་ཚ་བཟོ་དང་རྩི་བཟོ་གཉིས་ཀྱི་ད་ཚ་བཟོ་དེ་ཚར་སོང་བ་ཅིག།